ཆི་ཡག་གི་ལ་ཚ་ཚ་ཚོ་དེ་ཕ་ཉི་སང་སི་དེ་རྫོ་མ་དང་འོ་ཅི་པོ། ཨ་ཡ། ཆི་ཚ་ཕི་མ། མ་ཆི་ཡག་གི་ཆི་ཚོ་གི་དོ་ཁ་ལ་ཡག་པོ་མ་ཉིན་ར་ཤེ། དེ་ཁྱོད་ཅི་པྲོ་རེད་ནི་ཁྱོད་ལོ་ཆུང་བ་རེད་ད་ད། དེ་ཙའི་ཚ་ཚོ་རེ་ཙའི་ཚ་ཚོ་རེ་ཕ་ཉི་སང་སི་རྫོ་མ་དང་། ཨ་ཡ། དེ་ཁྱོད་རྗེས་མ་ཡིན་གོ་ཆེན་ཐང་འཇུག་ལ་ཆ་གོ་ཆེན་ཁུ་གི་ཉོ་རུང་གི་རེད། ཨ་ཡ་ཨ་ཡ། ཨོ། ཨ་ཡ། དེ་ཆ་འགྲང་འགྲོ་ཆེ་བོ་གི་ཕ་ཙའི་ཚོ་ཚ་ཉི་སང་སི་རྫོ་མ་ཆེ་ལོ། ཨ་ཡ་ཨ་ཡ། ཆི་ཡ། མདོ་ཁམས་རི་བོ་ཆེ་འདིར། རྒྱལ་དབང་སྟག་ལུང་པའི་རིང་ལུགས་འཛིན་པ་ཆེན་པོ་གྲུབ་པའི་སྐྱེས་ཆེན་དམ་པ། རྗེ་བཙུན་སངས་རྒྱས་དབོན་སོགས་དམ་པ་མང་པོ་བཞུགས། མདོ། མཚོ་སྔོན་དབུས་ནས་མ་ཕེབས་དབུས་ནས་ཕེབས། མཚོ་སྔོན་ནོར་བཟང་པོ་དབུས་ནས་ཕེབས། ད་ནང་ཆེན་རྫོང་ལ་བཙུགས་དུས་ཤ་ཉེ་སོ་ནང་ཆེན་རྫོང་གི་ནང་ཆེན་ཇ་ཙི་ཚོ་ལ་མི་རེད། ནང་ཆེན་ཇ་ཙི་གི་ཇ་ལ་བྲོ་བ་ཤེས་ཆ་རུ་ལྟ་གི་མ་ནི། དེ་ནས་ཨ་སི་ཆ་ཚོ་གི་དང་ཁོང་འགྲོ་ཡིན་ན་ད་ཇ་ཙི་འདི་བཟོ་མཁན་འགྲོ་འོང་འདུག་ནི་རེད། དེ་ནས་ད་སྔ་ཚེ་འགྲོ་ན་ང་ཉལ་དུས་ཟླ་བ་ཁ་ཤས་ལ་སོང་ནི་རེད། དེ་ནས་རྗེས་ནས་ད་ཁོང་གི་ཕ་འགྲོ་ཡིན་ན་དུས་ལ་འདི་བཟོ་ད་ཁོ་གི་རེད། དེ་ནས་ཁྱེད་རྣམ་པ་ད་ཇ་ཙི་ལ་སོགས་པ་ཉོ་དགོས་ན། དངོས་པོ་ལག་པ་གི་གདོང་ཡོད་དོ་ལ་བཟོས་དེ་ཇ་ཙི་རེད། ད་ཁྱེད་རྣམ་པ་ལོག་གི་ཡོང་གི་དེ་ནས་ཁོང་ལ་འབྲེལ་བ་མང་ཙམ་བཟོ་རྒྱག་རོགས་གྱིས་ཨ་གྲོགས་པོ་ཚོ། ཡང་ཤ་ཉེ་དགའ་དགའ་སོགས་དེ་ནི་ཨ་དེ་རིང་ཞོགས་པ་ཟ་ལང་བས་དེ་མི་ར་ར་བ་ཨང་ནས་ཡང་ནག་ཆུ་གྲོང་ཁྱེར་ཙམ་འདུག། ཅིག་བོད་ལ་ནོར་ཡ་མེད། ཤ་ཚ་དེ་ཚོ་མུག་ལོག་ལ་སུ་གུ་བོད་ལ་ནོར་ཡ་མེད། བང་ཤང་དེ་ཚོ་ཆེ་ལོག་ལ་མདའ་ཅན་པའི་བོད་ལ་ནོར་ཡ། དཔའ་རྩལ་དམར་ཡག་སྟག་མོ་ལ་ཤེས་མི་དགོས་འཛུམ་གྲོགས་རྒྱས་རྒྱས་རེད། རྩལ་ལྡན་ས་རྒྱལ་ཆུང་ཤིང་ལ་གཤོག་རྩལ་སྒང་ལ་ལྡིང་ལྡིང་རེད། གནའ་བོའི་བོད་ཀྱི་ཕ་ས་བྲེ་སེར་འབྲོང་གི་གནས་མཆོག་གནམ་བདེན་མངའ་རིས་ཡར་ལ་ཨ་རོ་བོད་པ་ཚང་མཐོང་དུ་ཡོང་བ་གྲོགས་པོ་ཚོ། ད་ལྟ་རེ་མངའ་རིས་གྲོང་ཁྱེར་གྱི་ཡོང་སྲིད་ཀྱི་ལམ་གྱི་རྒྱུད་ལ་ཁ་བ་ཆེན་པོ་བབས་ནི་ར་ཁོ་མེ་ཡང་གྲ་མ་ལྟ་ལོག་གི་མི་འདུག་ལེ། ཁོ་ལམ་ཁ་ནས་ད་རླངས་འཁོར་ཐམས་ཅད་འགྲོ་དུས་ཁོ་ག་ལེ་ག་ལེ་མ་གཏོགས་འགྲོ་བདེ་ཡ་མི་གདའ་གྲོགས་པོ་ཚོ། ཁྱེད་རྣམ་པ་མངའ་རིས་གྲོང་ཁྱེར་ལ་ཡོད་དགོས་མཁན་ཡོང་ན་གཟབ་གཟབ་འགྲོ་གྱིས་མ་གཏོགས་ཨེ་རེད་ཁོ་ཤ་བཞག་ད་ལེ་ཚེ་རིང་གི་གི་འདུག་སྤུན་ཟླ་རྣམ་པ་ཚོ། དེ་ནས་ང་ཚོ་ད་ཧོར་སྟེང་འཇོག་སི་ཉི་ཆུའི་དངོས་སུ་ཨ་རོ་བོད་པ་ཚང་གི་འགན་འཁུར་མཁན་དང་ཁྱེད་རྣམ་པ་ལ་ཞབས་ཕྱི་སྒྲུབ་མཁན་རེད་དེ། དེ་ནས་གྲོགས་པོ་རྣམ་པ་ཚང་མ་གི་ཁོང་ལ་དོ་ཁུར་མང་ཙམ་བཟོ་རོགས་གྱིས། ཚེ་རིང་ཁ་དྲོ། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། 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 ཨ་ལེ་ད་ནི་ཤི་པོ་ནི་རེད་འདུག་ཨ། ཁྱེད་ཚོ་ལ་ཚོང་གར་ཅ་ལག་གར་བཙོང་ཡ་ཡོད། འབྲས་བཙོང་ཡོད་པས། ཡ་བང་བཀྲ་ཤིས་ལབ་དུ་སྐུ་ཚེ་ཆིག་གི་གི་དེ་ངས་བང་མ་བཀྲ་ན་མི་དེ་ཚོ་གནས་ས་རེད། ལོ་ཆེ་བ་དེ་ཚོ་ཕ་ཧའི་ཚ་ཧའི་རེད་ལེ། ཁོ་ཚོ་བང་བཀྲ་ཤིས་ལབ་དུ་ང་ཡ་དུས་ཚོད་ནི་བང་བཀྲ་མ་རེད་ཁོ་ཚོ། ཁྱེད་ཚོ། ཁྱེད་ཚོ་བང་སྒྲིག་ཟེར་ལབ་དུས། བང་སྒྲིག་གོ་ངས་སྤྲད་འོང་ཚང་མ་ལ། མ་རེད་ངས་གཅིག་ལབ་པ་ངས་གཅིག་ལབ་པ། ཁྱེད་ཚོ་བང་ཡག་པོ་སྒྲིག་ད། ངས་སྤྲད་གོ་མ་ཚང་མ་ལ། ཁྱེད་ཚོ་ཡག་པོ་སྒྲིག་ཤོག་ད་ཨ་རོ་བུ་པ་སུ་དངུལ་མང་པོ་ཡོད་རེད། ང་ཡོང་རེད། ཨོ། དེ་ཁྱེད་ཚོས་བང་ཡག་པོ་མ་སྒྲིག་ན་དེ་སྤྲད་ཡ་ཡོད་མ་རེད། ཡ་ཁོ་ཚོ་བང་སྒྲིག་ཟེར་ལབ་དེ་ངས་སྤྲད་ཟེར་ལབ། ང་གོ་མ་ཁོ་ཚོ་ལབ་དེ་ཁོ་ཚོ་བང་སྒྲིག་ཟེར་ལབ་དེ། ད་ང་མཐོང་སོང་། ལགས་སོ་སྐུ་ཚེ་ཡག་ཤོག་བཀའ་དྲིན་ཆེ་ཨ། བཀྲ་ཤིས་བདེ་ལེགས། ད་བང་སྒྲིག་མ་རེད་དེ། བང་མ་སྒྲིག་གནས་ས་ལྷ་ས་རེད། ལགས་སོ་ལགས་སོ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཨ་ཁུ་ཚེ་རིང་། ནང་ཕེབས་པ་སང་ཞིང་། ད་ལྟ་ཕེབས་ཤོག་ད་ལྟ་ཞིག་ང་ཚོ་དགོན་པ་སུ་ཐོན་རེད། དགོན་པ་སུ་ཐོན་རེད། ཁ་སང་གི་ད་དགོན་པ་གི་ད་དེ་ཁོ་ཚོར་གོ་བང་ཡག་པོ་སྒྲིག་ཟེར་ལབ་དུས་ངས་ཚོ་ད། བང་མ་སྒྲིག་ནི་རེད་ལས་མི་ཚང་མ་ཤོར་འོང་ད་ཡ། ཅ་ལག་ཁོ་ང་དུ་དུས་ནི་པ་གོ་ཤོག་དུས་ནི་མ་ང་། ཁྱོད་འཁྲབ་སྟོན་བྱེད་ཨ། འདྲེ་ཁྲོ་ཁ་ཡ་ཡོད། འདྲེ་ནས་ཤོག་འདྲེ་ནས་ཤོག་ངུར་ནི་ཁུ་བ་པ་ཅོ། ཡ་འདི་འདྲ་བྱེད་ཨ། འདི་འདྲ་བྱེད་ཨ། ཤོག་འདི་མ། ཨོ། འདི་ནས་མར་འགྲོ་ས་ཡོད་ནི་རེད། སྒོ་ཁ། དེ་ནི་བུ་གོ་ཤི་དེ་ནི་བུ་ང་དེ། 兄弟们，你们点个关注，我在这个超市里拿个柜，我给你们送嘛，好不好？ ཁྱེད་ཚོ་ཚོང་ཁང་ནས་ད་ཅ་ལག་གོང་ཆེ་ཤོས་ག་རེ་རེད་འདུག་གོང་ཆེ་ཤོས་དེ། གོང་ཆེ་ཤོས་གཏིང་པོ་དེ་འདྲ་ཡོད། གཏིང་པོ་ཡག་པོ་ཡོད་ཀྱི། ཅ་ལག་གི་ཡ་ཡོད་པའི་ཡོད་དྲན་ནི་ནས། ང་直播ནི་སྒོ། 直播ནི། ཨ་ཅེ་ཀར་མཐོང་རྒྱུ་ཡོད་མ། ད་ཁོ་ཚོ་བང་སྒྲིག་ཟེར་ལབ་ད། ངས་ཅ་ལག་སྤྲད་ཟེར་ལབ་ད། ཁྱོད་བང་མ་སྒྲིག་ནི་དེ་ཡོད་མ། 兄弟们，关注了没有？到这儿走过那里，在这个位置点一下关注啊。在这个位置，兄弟们，在这个位置，དམར་པོ་ཁ་ཏ་རྒྱག་དགོས་ནི་རེད། དེ་ཁ་ལ། དེ་ཁ་ལ་དམར་པོ་ཁ་ཏ་རྒྱག་དགོས་རེད། དམར་པོ་དེ་སེར་པོ་རྒྱག་དགོས་རེད། 红色要变黄色啊，兄弟们。点了关注的公屏上扣一波666啊，我看一下谁点关注了。这两天没买到手机和戒指那些兄弟。 གཏིང་པོ་ཡག་པོ་ཡོད་རེད། གཏིང་པོ། ད་ཅ་ལག་སྐབས་ཐུབ་ཀྱི་མ་རེད་འོ། ཅ་ལག་གཏིང་པོ་ཏིས་ལྗིད་པོ་ནི། 手机的话，等一下啊，兄弟们，等一下我买，去一个卖手机的地方。关注点了是不是？好的，好的，知道了，兄弟们啊。我在甘孜州理塘县啊，兄弟们，接下来你们希望我来哪里嘛？ ད་ཁྱེད་ཚོ་གི་ཟེར་ན་ང་ག་ནས་ཤོག་ཟེར་དེ། ཁྱེད་ཚོ་ག་ནས་ཤོག་ཟེར་ན་ད་ཡོང་དགོས་དེ་ར། ད་མ་ང་། ལི་ཐང་རྒྱ་ཁྱེད་ཚོ། རྒྱ་བྱམས་པ་དགོན་པ་ཚོང་ཁང་ནང་ན་ཨོ། འདི་ན་མཐོང་དུ་ཡོད། 兄弟们啊。 ཞ་ཡང་སི་兄弟们啊。这是我们公司的饮料啊，那些兄弟们。 ས་ལེ་ད། ས་ལེ་ད་དེ་ནི་ཆང་དགོས་པོ་གོ་ཆུ་དགོས་པོ་གོ་ཆུ་བཀྲ་ཤིས། ཧུའེ་ས་རེད་པས། ཁོ་ཚོ་ཚང་མ་མ་ཟེར་ཚོང་ཟེར་ལབ་དགོས་རེད་ཁྱོད། བག་ཡག་པོ་བཀྲ་ཤིས་ཟེར་ང་རྒྱན་དེ་ཚོང་རྒྱག་རྒྱུ་རེད་མ་ཟེར། མ་ཡག་ཧོ་ཡོང་རེད་ལས་ཅ་ལག་ཚོ་རྫོང་འགྲོ་རེད། ཁྱེད་ཚོ་ལབ་དུ་ཡག་གི་རེད། མ་ཚོང་ཟེར་ལབ་དུ་ཚང་མ། སྐུ་ཚེ། སྐུ་ཚེ། དེ་འདྲ་ཧོས་ཚར་རེད། ལོ་ཆེ་ཡ་དེ་གནས་ཚང་ལྷག་རེད་ད། བང་སྒྲིག་སི་བང་སྒྲིག་ནི་དེ་ང་དགོས་རེད། བང་མ་སྒྲིག་ནི་ང་ཡོད་མ་རེད་མ་ཟེར། གནས་ཚང་ལྷག་ས་རེད། མ་ཚང་མ་དེ་འདྲ་ཡག་ཧོས་ཡོང་གི་འདུག་ད་ཚང་མ་མ་ལྷག་སི་ལབ། དང་པོ་ཚང་མ་མ་ལྷག་སི་ལབ། 喂喂。བཀའ་དྲིན་ཆེ། སྐར་མ་ཐེའུ་སྐུ་ཚེ། ད་མི་ཅི་རེད་ཅི་རེད་ང་མི་སྲིད་ཆོག་དོ་ཟན་ཚོང་ཁང་ནི་མི་མང་པོ་ཨ་འཛུ་ཚར་རེད་ལེ་ཚར་འགྲོ་རེད། ཡ། དེ་ནས་མ་འཛུ་ས་ཁ་ན་འོ་རེད། ཨོ། 对对对。对对对，兄弟们。ཡང་སེ་ཞུ་ར། ཡ་ར་ཤོག་ཨ་ར་ཤོག་ཨ། ཤོག་ཨ་དེ་ནས་དེ་ན་ཅི་ཨ། མ་རེ་རེ་བླངས་ཤོག་ཨ་དེ་ནས་མ་བླངས། ག་ལེ་ག་ལེ་འགྲོ་དགོས་ད། ཡ་དྲི་བ་མ་བས་ཡ་ཀ་ཚེ་ཁྱོད་ཤོག་ད་ནི་མར་ཅ་ལག་སྤྲད་དེ་ཁོ་ཚོ་ལ། ཡ་ན་ཕ་ཤོག་ད། ཡ་ཤོག་ན་ཡ་མ་ཚོ་ཤོག་ཡ། ག་ལེ་ག་ལེ་ཤོག་ཨ་དྲི་བ་མེད་ད། འདི་ད་ལྟ་རེ་རོ་བཟོ་དགོས། ཡ་ཡ་ཡ་ཤོག་ཨ། འདི་ནི་མ་འགྲོ་གི་རེད། འདི་ན་ཕར་འགྲོ་ཡ་འོ་མ། ཡ་ཁ་དྲོ་ཁ་དྲོ་ཨ། ཡ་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 ཡ། ནག་ཆ་འགྲོ། ཟོག་རྫི་ཡིན་གོ་ལ། ཨ་ཡ་གི་ཨ་ཡ། ནག་ཆ། རྒན་ཟོག་རྫི་འགྲོ་འདུག་ནོ། ཨོ་རྒན་པད་མ་བ་ཅིག་ད་ང་ས་ན་ཀྱི་ཁ་ཟོག་རྫི་སོང་ཟིག་ད་ཟོག་རྫི་འགྲོ་འདུག་ཡ་གི། ཨ་ས་ཟོག་རྫི་དེ་མི་ཁྱི་ད་ད་ས་ན་ཀྱི་ཁ་གི་སྤུན་ཟླ་རྣམ་པ་ཁྱེད་རྣམ་པ་སྐུ་ཁམས་བཟང་། དེ་ནས་དེ་སྔོན་ཡིན་ན་ས་ན་ཀྱི་ཁ་སྤུན་ཟླ་རྣམ་པ་གི་ཁྱེད་རྣམ་པ་གི་ད་ལིང་དུ་ཕོ་ཕོ་ཕི་དེ་གཉིས་ལ་ཧ་ལས་པ་གི་རྒྱབ་སྐྱོར་ཡག་པོ་བས་དེ་ནས་དེ་ལ་དགའ་བསུ་ཡག་པོ་མང་པོ་ཅིག་ཐོན་འདུག་ད་རུང་དེ་ལས་ལྷག་ཙམ་གི་ང་ཚོ་ལ་ཁྲམ་པའི་ཀྱི་འོ་རེ་ཁྱེད་ཚོ་ངོ་ཤེས་གི་ད་དེ་དེ་ཤོག་ཨ། འོ་ཡ། ཨ་རི་རི་བའི་སྒོ་ན་ངེད་ཚོ་ཨ་རོ་བོད་པ་ཚང་གི། འོ་ཡ། བུ་ཆུང་ང་བུ་ཆུང་བཀྲ་ཤིས་རྫོང་ལ་རེད་ཨ། ཨ་རི་རི་བའི་སྒོ་ན་བུ་ཆེ་ཨ་བུ་ཆུང་རྒོད་པོ། ཨ་རི་བའི་སྒོ་ན་ཤང་ཙི་གན་ལ། འོ་ཡ། 28རེད། ཏུའུ་སུ་བའི་སྒོ་ན་ལིང་ཨ་ཏིང་ཝུ་རེད་ཨ། ཨ་རི་བའི་སྒོ་ན་ཤང་ཙི་ཙེ་ལ། ཤ་དམ་12ཡོད་ནི་རེད། སང་ཏི་སང་རེད་ཨ་ག་ག་ཐ་ནི་སང་ཏི་སང་། འོ་ཡ་གོང་ཚད་བས་ན་ཧ་ལས་པ་གི་སྟབས་བདེ་པོ་རེད་དེ་ཡིན་དུས། སང་ན་ཀྱི་ཁ་གི་སྤུན་ཟླ་རྣམ་པ་གི། བསྐྱར་དུ་ངས་ཨ་རོ་བོད་པ་ཚང་ལ་རྒྱབ་སྐྱོར་ཐད་ཐོ་ཁར་དེ་སྔོན་ཧ་ལས་པ་གི་མང་པོ་ཞིག་སོང་བཀའ་དྲིན་ཆེ། ལོང་གི་སི་ད་དུང་མུ་མཐུད་ནས་འོ་ཡ་བུ་ཆུང་བཀྲ་ཤིས་དང་བུ་ཆུང་རྒོད་པོ་གཉིས་ལ་ཁྱེད་རྣམ་པ་གི་བྲོ་བ་ག་འདྲ་འདུག་ད་རུང་རྫོ་ལི་གི་ངའི་སེམས་ཁོང་གི་འབོད་སྐུལ་ཡིན། མ་ཚད་ལས་དེ་ནས་ཁྱེད་རྣམ་པ་ལ་ཞབས་ཕྱི་ག་འདྲ་ཅིག་སྒྲུབ་འདུག་ན་ང་ལ་འབྲེལ་བ་བཟོ་རོགས་གྱིས། ཁ་དྲོ་བཀྲ་ཤིས། མདོ་ཁམས་རི་བོ་ཆེ་འདིར། རྒྱལ་དབང་སྟག་ལུང་པའི་རང་ལུགས་འཛིན་པ་ཆེན་པོ་གྲུབ་པའི་སྐྱེས་ཆེན་དམ་པ། རྗེ་བཙུན་སངས་རྒྱས་དབོན་སོགས་དམ་པ་མང་པོའི་ཞབས་ཀྱིས་བཅགས་ལ་བྱིན་གྱིས་བརླབས་ཤིང་། གཞི་བདག་དམག་དཔོན་གཡུལ་རྒྱལ་གྱི་མཐུ་དཔུང་བཙན་ས། གཡུ་བྱུར་སྔོན་མོའི་རྦ་རླབས་མཁའ་རུ་འཕྱོ་ཞིང་སྟོད་ཕྱོགས་འབྲོག་སྡེ་ཕྱུག་མོར། དགྲ་མཐིང་སྨུག་གི་འཕེལ་ཁ་དར་ཞིང་སྨད་ཕྱོགས་རོང་སྡེ་ཕྱུག་མོར་འབྲུ་སྙེ་མའི། ལས་མི་ཚོ་ལ་དེ་ནས་སྤྲིན་དཀར་ཞེས་པ་དེ་འབུལ་རྒྱུ་ཡིན། སྙན་པོ་ཡོང་བ་རེ་བའོ། བཀྲ་ཤིས་བདེ་ལེགས། སྤྲིན་ཆུང་དཀར་མོ་ལྷོ་ནས་ཕེབས་བྱུང་ལོ། ཨ་སྔོན་གངས་ལ་བརྟེན་ནས་ཡོང་། སྦྲང་ཆར་ས་ལ་འབབ་པའི་དུས། ཨ་རོ་ཡ། སྟོང་སང་འགྲུལ་མི་ལེ་རེད། ཨ་རོ་ཡ། སྤྲིན་ཆུང་དཀར་མོ་ལྷོ་ནས་ཕེབས་བྱུང་ག་ལ། ང་ཡི་སེམས་པ་དགའ་བ་ལ། ཨ་རོ་ཡ། སྐྱིད་པ་ལ། ཚོགས་ཡེ་གནས་པའི་འཛོམས་པའི་གྲོགས་པོ་ཚོ། དགའ་དགའ་སྤྲོ་སྤྲོ་གནང་རོགས་གནང་། ཚེ་རིང་ནད་མེད་ཡོང་བའི་བཀྲ་ཤིས་ཤོག་ཨ་རོ་ཡ། བཀྲ་ཤིས་ཤོག་ཨ་རོ་ཡ། དགའ་དགའ་སྤྲོ་སྤྲོ་གནང་ད་རོ་བཀྲ་ཤིས་ཤོག་ང་ཡི་སེམས་པ་དགའ་བ་ལ། ཨ་རོ་ཡ། བཀྲ་ཤིས་ཤོག་ཨ་རོ་ཡ། བཀྲ་ཤིས་ཤོག་ཨ་རོ་ཡ། བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁ་དྲོ། ཡ། ཟངས་ནག་ཆུ་ཁ་གི་སྤུན་ཟླ་རྣམ་པ་ཁྱེད་རྣམ་པ་སྐུ་ཁམས་བཟང་། ང་ནི་ཟངས་ནག་ཆུ་ཁ་ནས་ངའི་ཨ་རོགས་བོད་པ་ཚང་འགན་འཁུར་པ་ཧོར་བསྟན་འབྱོར་ཡིན། དེ་ནས་ཟངས་ནག་ཆུ་ཁ་གི་སྤུན་ཟླ་ཐམས་ཅད་ལ་གཏམ་བཟང་ཆུང་ཆུང་ཞིག་ཞུ་རྒྱུ་ཡོད། གཏམ་བཟང་དེ་ག་རེ་ཡིན་སོང་ཟེར་བ་ཡིན་ན། དེ་ནས་ད་རབ་གསར་དཔལ་ལྡན་སྐོར་བྲོ་འཁྲབ་ས་དེ་ན་ས་ཁོངས་དེ་ནས་110་པ་གི་རྒྱ་ཚེས་25་དགོང་མོ། དེ་ནས་ངའི་ཨ་རོགས་བོད་པ་ཚང་གི་ཐོན་རྫས་དེ་ནས་ཚིག་ཇ་ཁ་ནག་དང་ས་ལེ་ད་ཟེར་ལེ་འགྲོ། ད་དེ་ཚོ་གི་ཁྱེད་རྣམ་པ་ལ་དེ་ནས་མགྲོན་པོ་ཆུང་ཆུང་ཞིག་བཟོ་རྒྱུ་ཡོད། དེ་ཡིན་དུས་ཁྱེད་ཟངས་ནག་ཆུ་ཁ་གི་སྤུན་ཟླ་རྣམ་པ་གི་དེ་སྔོན་ཡང་ན་ངའི་ཨ་རོགས་བོད་པ་ཚང་ཐོན་རྫས་དེ་ཚོ་ལ་རྒྱབ་སྐྱོར་དུ་ཧ་ལས་པ་གི་ཡག་པོ་གནང་སོང་། དེ་ཚོ་ལ་སྙིང་ནས་བཀའ་དྲིན་ཆེ། དེ་ནས་ས་ཁོངས་དེ་དེ་ཡིན་དུས་ཁྱེད་རྣམ་པ་དེ་ནང་ལ་ཕེབས་ཡོད་ར། ངའི་ཨ་རོགས་བོད་པ་ཚང་ཐོན་རྫས་ཁ་ཤས་ཅིག་གི་ཁྱེད་རྣམ་པ་ལ་མགྲོན་པོ་ཆུང་ཆུང་ཞིག་བཟོ་རྒྱུ་ཡོད། དེ་ཡིན་དུས་ཚང་མ་དུས་ཐོག་ཏུ་ཕེབས་པ་དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། ཕོ་བྲང་པའི་འགག་རྩ་ལ་རྒྱ་ས་དར་ལོ། ཡ་ཁོ་རེ་ད་ངའི་ཨ་རོགས་བོད་པ་ཚང་གི་ཧོར་བསྟན་ཀྱང་ད་ཙོང་ནག་ཆུ་ཁ་གི་འགན་ཁུར་ཡིན་ཟེར་ནས་ཡར་རྒྱུག་ཡར་ལ་རྒྱུག་ཏུ་མར་རྒྱུག་མར་ལ་རྒྱུག་ཏུ་དེ་ནས་ལ་ཅི་གྲིབ་སོ་སྒུར་སྒུར་ཙ་དེ་ཆུ་ཆུ་ལྟར་ང་ཤག་ཤེ་ཙ་དེ་ཐོང་ཆེ་ཤོ་ཀ་སྒྲིག་སྒྲིག་ཙ་དེ་ད་ཉི་མ་དོ་རེ་ད་ལམ་ལྕགས་མོ་ལ་གྲུ་གུ་རྡོག་རྡོག་ཙ་ནས་ད་ཧོང་ཤང་ཁ་ཕར་ཀོ་ཚུར་ཀོ་ཙ་ནས་ད་ཨ་ནི་ཙོང་ནག་ཆུ་ཁ་ནས་འགྲོ་ད་ཁོ་རེ་མོ་ཊ་གཏོང་ཧེ་གཏོང་ཧེ་ཁ་པར་འགའ་མ་དཀྲོག་ཛ་ཡོད་མོ་འོ་ཡ། ཨོ་ཤ་ཉེ་རྡོ་ཤུགས་ཆེན། དེ་ནས་དགེ་པད་མ་དབང་ཆེན་གི། ཨོ་སྤྱི་བསང་ནི་ཟན་ནག་ཆུ་ཁ་རླངས་འཁོར་གཏོང་མི་ལ་ང་ཡི་ད་དེ་མིན་པ་ད། ཁྱེད་གཉིས་ཆ་འགྲོ་དགོས་ནི་ཁྱེད་ཁོ་ཟ་མ་ལྟ་དགོས་ལེ་རེད་ལ་ཅི། དོག་མི་བྱེད་མི་རེད་ལེ་ད་ཨེ་མ་ལོ་རོ་དགོས་ས་ད་ཧོ་ད་ང་ཀི་རོ་རླངས་འཁོར་གཏོང་འདྲ་བྱེད་འདུག་ཨེ། རླངས་འཁོར་ཡག་པོ་ཕ་ཐོང་གི་ཨེ། ལམ་ཕ་ལེན་ཕ་ལེ། ཅི་ཤོག་སྦྱོར་ཁང་ཐོ་ལི་ནང་དཀར་ཆག་དེ་དཀར་ཟས་མར་སྦྱོང་མ་ལི་ཆོས་བོ་བར་དེ་ཕ་ཉེ་བུམ་ཚང་རེད། རྡོ་ཤུགས་ཆེ་ཡན་མ་ཅི་ཤོག་ནུག་སྦྱོར་ཀུ་ནི་ཁོ་ལ་རྫིང་ནི་ཁོ་ལ་ན་ཚ་ནི་ཁོ་ལ་ཁུ་ཁ་རི་ངོ་ཏོ་ཅེ་རི་བཟུང་དོ་ཙེ་ཏོ་ད། སོ་ནི་ཁོ་ཤེ་དོ་རི་མགོ་པ་ཁོ་ལེ་དོ་རི་དེ་རི་ཇི་ཁོག་ཙ་ཁོ་ཐེ་གེ་དོ་རི་ཁོ་ཅི་ཆེ་པོ་མ་ཇི་གེ་ཇི་ཇི་གུམ་ཚེ་གུམ་ཚེ་ཡོད་རི་དེ་ཅི་ཤོག་ནུག་སྦྱོར་དེ་ཆོ་ལ་འཇིགས་པ་མ་མི་ད་དེ། ཏུ་ངི་ཉིན་ང་དྲག་ད། ག་ལེ་སོ་ག་ལེ། ང་ཁོ་དེ་ག་ལེ་ཐོང་ལེན་པོ། ཨོ་ཤ་ཉེ་ཏོ་དགེ་པད་མ་དབང་ཆེན་ད་ང་དགེ་དེ་ཨ་སྟེ་ཆེ་མི་ཤེས་དེ་ནི་ཟངས་ནག་ཆུ་ཁ་གི་སྤུན་ཟླ་རྣམ་པ་ཁྱེད་རྣམ་པ་སྐུ་ཁམས་བཟང་། དེ་ཟངས་ནག་ཆུ་ཁ་དེ་རེ་གཏེར་ཆེན་ཤིང་འཛུགས་ས་དེ་ན་མཐོང་དུ་ཡོད། དེ་ནས་གཏེར་ཆེན་ཤིང་གི་སྤུན་ཟླ་རྣམ་པ་ཁྱེད་རྣམ་པ་མཐོང་དེ་མཐོང་བཞིན་པ་གི་དེ་ནི་ངའི་ཨ་རོགས་བོད་པ་ཚོ་གི་ཐོན་རྫས། དེ་ཚོ་ཚང་མ་མི་ད་གོ་ཚེ་ཚོང་མཁན་དེ་ནས་ལ་བཞག་ཡོད། དེ་ནས་ཚིག་ཇ་ཁ་ནག་རྫས་ལེན་འདྲ་ད་དེ་ཚོ་ལ་བྲོ་བ་ལྟ་རོགས་ཚོ་ལ་ཁུན་འབོད་སྐུལ་ཡོད། དེ་སྔ་ཡིན་ན་དེ་ནི་རྒྱབ་སྐྱོར་ཐོབ་ཁ་ཧ་ལས་པ་གི་ཡག་པོ་བྱས་ཡོད་འདུག་ད་རུང་མུ་མཐུད་ནས་བྲོ་བ་ལྟ་རྒྱུ་དེ་རྒྱབ་སྐྱོར་ཐོབ་ཁ་བའི་རྒྱུ་ངའི་སེམས་ཁོང་གི་རེ་བ་ཡིན། དེ་ནི་ད་ཅི་ལས་ཡོད་རྒྱུ་མི་ད་འདུག་ཅི་ཁ་ཤ་གི་ད་ཅི་ཚ་དེ་ཚ་ཐུབ་ཅི་ལས་ཡོད་ཡོད་མ། 你说这几天卖不动吗？没事，今天拿到一点，过几天那个干嘛好的很，去那么的多的很，新那个，那个嘛，结婚新，去新了货嘛，多的很。啊，准备一下，马上就那个干嘛有，去那么多的很。 我知道。真的真的有。这个牧区的那个去那么的，就是看日子嘛，日子马上就好了，那个好好的有。对，你准备一下嘛，我们二个产品有12个产品，你多多的下一下嘛，哦，我来下啊。 ཡང་གི། བཀྲ་ཤིས་བདེ་ལེགས། གསར་ལྟ་འགྲོ་གི། ཚེ་དབང་། ཚེ་དབང་ཤོག་རྒྱབ་ཨ། ཁེར་སོ་ཕ་རེད། ད་ཁེར་གྱི་རེད་བ་ཅན། ཡང་གི། བཀྲ་ཤིས་བདེ་ལེགས། སི་པན་པར་དུ་ངས་འཛེགས་ནའང་དྲང་པོ། ངས་རི་བོ་ཆེ་ཤར་དུ་ནང་བསྐྱལ། ཡ་ཤར་དང་སི་པན་དགོས་མཁོ་ཡོད་དོ་ཚང་མ་ཞལ་གྱི་ཚེ་ཐད་ཀ་སེར་པོ་གི་ཉིན་ཉུང་ཤོས་སི་པན་མ་འདིར་སང་ཧོ་ལིང་ཟེར་ཁ་ན་ཡོད་དེ་དགོས་མཁོ་ཡོད་དོ་ཚང་མ་ང་ལ་དགེ་ཐོག་འགྲོ་བ། སི་པན་པར་དུ་ངས་འཛེགས་ནའང་དྲང་པོ། ངས་རི་བོ་ཆེ་ཤར་དུ་ནང་བསྐྱལ། ཡ་ཤར་དང་སི་པན་དགོས་མཁོ་ཡོད་དོ་ཚང་མ་ཞལ་གྱི་ཚེ་ཐད་ཀ་སེར་པོ་གི་ཉིན་ཉུང་ཤོས་སི་པན་མ་འདིར་སང་ཧོ་ལིང་ཟེར་ཁ་ན་ཡོད་དེ་དགོས་མཁོ་ཡོད་དོ་ཚང་མ་ང་ལ་དགེ་ཐོག་འགྲོ་བ། གྲོགས་པོ་ལ་གཟིགས་ཁམས་གང་ཡོད་ན་མཉམ་ཟ་ཡིན། ཀུན་ཐོག་གང་ཡོད་ན་མཉམ་གོན་ཡིན། ལས་དར་གི་བར་གྱི་འགྲོ་ཡིན། གྲོགས་སྤུན་ཟླ་ཟེར་ན་ཁྱོད་འདྲ་ཡིན། གྲོགས་སྤུན་ཟླ་ཟེར་ན་ཁྱོད་འདྲ་ཡིན། སྒོར་མོ་90། གོང་ཆེན་པོ་རེད་ད་ལ་ཡ་ཅི་མོ་རྐང་ཤ་རེ་རེ་ལ་སྒོར་མོ་ལྟ་འོང་དུ་རེད། རྐང་ཤ་རེ་རེ་སྒོར་མོ་ཟེར་ནས་15ནས་དོ་རེད་གི། ཨ་ན་རྐང་ཤ་ན་ན། ད་ཅི་གོང་ཆེན་མོ་འདྲ་རེད་ད་ལ་ཧ། ངས་དེ་ཁ་གོང་མ་ཉོ་སྒོར་མོ་15ཅི་རྐང་ཤ། བ་ཅག་ལ་ཧ། ད་ག་རྫོང་ལ་མཐོང་དུ་ཡོད་གྲོགས་པོ་ཚོ། དེ་ནས་ང་ཚོ་ཨ་རོ་པ་ཚང་གི་ད་ག་རྫོང་གི་འགན་ཁུར་གྱི་ཁོང་རེད། ཚང་མ་གི་རྒྱབ་སྐྱོར་ཡག་པོ་བཟོ་རོགས་གྱིས། ཡ་རྒན་པད་མ་དབང་ཆེན་ཆུང་བ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཤ་ནི་དགའ་དགའ། དེ་ནས་ད་རྒན་ཁྱོད་ཀྱི་ད་ལོ་ངོ་རེ་ད་རྒན་པད་མ་དབང་ཆེན་གྱི་མཉམ་དུ་སློབ་མ་ལ་འགྲོ་དགོས། དེ་ནས་རྒན་པད་མ་དབང་ཆེན་གྱི་ཚོང་ལས་རྒྱག་སྟངས་ཁྱོད་ཧ་ལས་པ་གི་དགའ་པོ་འོ། དེ་ཡིན་དུས་ད་ཚོང་ལས་མཉམ་དུ་རྒྱག་དགོས་ཟིན་འདིར། བོད་ཉི་མ་ལྷ་ས་འདི་ཁོ་ཡུན་རིང་པོ་འགོར་དགོས་མ་རེད་ནོ། ཡུན་རིང་པོ་འགོར་ལེ། ད་ད་ཚོ་ཟླ་བ་ཙིག་ཙིག་ན་མ་ཆོད་ཀྱི་མེད་ལེ་ཙིག་འགོར་དེ་ལེ་ཤ་ནི་དགའ་དགའ། དེ་ནས་ད་ཐག་ཆོད་ལ་དེ་ནས་རྒན་པད་མ་དབང་ཆེན་གི་ནི་ད་དེ་ནས་དོན་ཡིན་ནོ་ནས་ད་ཚོ་ངོ་རེ་རེ་བཟོ་ལེ་རེ་ལེ། དེ་ནས་ང་རེ་ན་ང་རེ་དོན་ལ་དེ་ནས་ད་ཚོང་ནང་འདྲ་སྐྱེ་ཚོགས་དགོས་རེད་དོ། ད་རང་དགའ་ཤོས་མི་ཚིག་དེ་འདྲ་ང་རེ་ཚོ་མཐོང་དུས་དེ་ནས་རང་སེམས་ནང་ལ་ད། དེ་ཚོ་རུ་སྐྲག་རྩིས་འདྲ་འདྲ་མོ་འདུག་ཡིན་ན་ཡང་སྐད་ཆ་ཡིན་ན་ད་གཞན་དུས་ད་པ་ད་མ་དེ་ཚོ་ཁྱད་མཚར་དེ་འདྲ་ཞིག་འདུག་དེ་རེད་དེ་རེད། དེ་ནས་ད་ཁོང་གི་བཀའ་དེ་དེ་རིང་ང་གི་པད་མ་དབང་ཆེན་གི་ནག་ཆུ་ཁ་ལ་ཁྱོད་དང་མཉམ་པོ་གི་ཚོང་ལས་རྒྱག་ཁ་སོང་ཟེར། དེ་ནས་ད་དེ་དུས་ནག་ཆུ་ཁ་ཐོན་དེ་རེད་ལ་ཆ། འགྲིག་རེད། ད་དེ་འདྲ་ཅིག་རེད། ཤ་ཉེ་ཐམས་ཅད་ཁོང་འགྲོ་བའི་སྒོ་ན་པད་མ་དབང་ཆེན་ཆུང་ང་རེད། དེ་ནས་པད་མ་དབང་ཆེན་ཧ་ལས་པ་གི་དྲག་པོ་རེད་ལེ་རེད་ལེ། རེད་རེད་རེད། དེ་ནས་ང་འདྲ་བས་ན་ངས་ན་ཨ་རོ་བོད་པ་ཚ་གི་འགན་ཟ་ན་ཁྱོད་ཁ་ནས་འགན་ཁུར་པ་ཧོ་བསྟན་འགྱུར་ཡིན། རེད་རེད་རེད་རེད། དེ་ནས་དེ་ཡིན་དུས་དེ་ནས་ད་ཟ་ན་ཁྱོད་ཁ་ནས་དེ་ནས་ད་ངེད་གཉིས་འཇོན་ནི་མ་འཇོན་ནི་ད་ཀྲབ་ཀྲབ་ནི་བཟོ་དགོས་མ་ནི། ད་ཀྲབ་ཀྲབ་ད་བཟོ་དགོས་རེད་ཡ། ནག་ཆུ་གི་སྤུན་ཟླ་རྣམ་པ་ད་ང་པད་མ་དབང་ཆེན་ཆུང་ང་ནག་ཆུ་ལ་ཐོན་དེ་ཨེ་རེད། རེད་རེད་རེད། ཨ་ནི་ཚང་མས་ད་ང་གཉིས་གཉེན་སྒྲིག་གི་དེ་ནང་ལ་ད་ད་ཐོན་ཚན་ཡིན་ནའང་ད་འདི་ཅི་རེད་དེ་ཁོ། ཚིག་རྒྱག་ཁོ་ན་ད། ཨོ་ཚིག་རྒྱག་ཁོ་ན་གསར་པ་དེ་རེད་ད་ལེ། ཨ་ནི་ཤ་ཉེ་དགའ་དགའ་ཚོ་དེ་ཁྱེད་རྣམ་པ་ག་ན་ཅིག་གོ་ཞིག་ད་ན་ངེད་གཉིས་ཀྱི་ད་ད་བཟོ་ཅི་ཡོང་ལེ་རེད་ལེ། ཁྱོད་ཀྱི་མདང་དགོང་བཟོ་རྒྱུ་མཚན་ལ་ཁྱོད་ཀྱི་ཅི་ཉི་ཁ་ངས་ཅི་ཟེར་ཆི་ཟེར། ད་ཐོག་རེད་ད་ན་ཆོག་ལེ་རེད། ད་ཁྱོད་ཡིན་ས་ད་རྒྱག་ནི་རེད། ཡ་ཡ་ཡ་ཡ། ད་ཁྱོད་ཧོ་གོ་ཏུ་ས་ཧ་དེ་འོ་པོ་ན་ཐམས་ཅད། རེད་རེད་རེད། དུ་ད་ག་ནི་རེད་ན་ཅི་ཡོང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཤ་ཉེ་དགའ་དགའ་ཚོ། མང་པོ་མང་པོ་ཞིག་གི་རེ་འོ་ས་རེད་གྲོགས་པོ་ཚོ། དེ་ནས་མང་པོ་ཞིག་གིས་ང་ལ་སྒེར་ལ་འབྲེལ་བ་བཟོ་ནི་ར། པད་མ་དབང་ཆེན་ང་བུ་ལོན་མང་པོ་ཐོབ་པ་དེ་ཁྱོད་ཀྱིས་རོགས་པ་རྒྱག་ན་རྩིས་སུ་སོ་རུ་ཧ་སོ་རུ་སུ་མི་འགྲོ་བཟོ་ནི་མང་པོ་ཞིག་གིས་འབོད་འདུག་ད། དེ་ང་གིས་སུ་འོང་བཟོ་དགོས་ན་ང་གིས་བཟོ་ཕོད་གི་མི་གདའ། མི་སུ་བཟོ་དགོས་ན་ད་བཟོ་ཕོད་གི་མི་གདའ། གང་ལྟར་ཀྱང་ཁྱོད་བཟོ་དགོས་འདུག་ང་རང་ཉིད་འགྲོ་བས་ན་ད་ལྟ་ད་དུང་བུ་ལོན་རྩིས་རྩིས་སུ་སྒོ་རྩ་ལ་སྒོ་ས་ཡོད་གྲོགས་པོ་ཚོ། དེ་ཚོ་ཡང་སོང་མ་ཐི། ཡིན་ན་ཡང་ང་རང་ཉིད་བུ་ལོན་ཐོག་ལས་སྐབས་སུ་ལ་ཁྱེད་ཁྱེད་ཚོ་གི་འདུག་ད་ང་སྡུག་པོ་རེད་འདུག་ང་སྔོན་པོ་རེད་འདུག་ང་བུ་ལོན་ཐོག་གི་དེ་ང་ཁྱེད་ཚོ་གི་འདུག་ཁོ་བུ་ལོན་དེ་སུ་རུ་སུ་མི་འགྲོ་བཟོ་ན་ང་གི་སྐད་ཆ་དེ་ཤེས་མ་མྱོང་ལ། ང་གི་སེམས་ལ་དེ་འདྲ་དྲན་མ་མྱོང་གྲོགས་པོ་ཚོ། དེ་འདྲ་དྲན་ཚར་ནས་དེ་ནས་ཁྱོད་གི་བུ་ལོན་དེ་ཕལ་ཆེར་སོ་གི་མ་རེད་དྲན་ད། དེ་ནས་རང་ཉིད་གི་ཁྱེད་ཚོ་གི་འདུག་ད། རྫས་ནི་མ་རྫས་ནི་ཁ་འཇམ་འདུག་ལ་རེད། ལག་པ་འོ་ལ་རེད། རྐང་པ་འོ་ལ་རེད། གོ་ཟས་གོང་ལོག་བརྩིགས་པ་རེད། དེ་ཞོགས་པ་སྔ་ལངས་འདྲ་བཟོ། དགོང་མོ་ཉིན་མཚན་འདྲ་བཟོ། དེ་ནི་རང་ཉིད་ཀྱི་བསམ་མནོ་དེ་མང་སུ་མང་སུ་བེད་སྤྱོད་རྒྱག་གི་ཡིན་ན་སྒོར་མོ་སྒྲུབ་ཀྱི་ཡོད་ལ་རེད། འོ་འཇིག་རྟེན་འདི་གི་དཔལ་འབྱོར་བཟོ་རྒྱུ་དེ་ཅི་མ་རེད་བཟོ་གི་ད་ལས་ཤེས། དེ་ནི་པ་སི་ངར་རྫས་ལས་འགྲོ། ལག་པ་སི་རིང་སུ་མི་འགྲོ། ཤེས་དགོས་ན་མཁས་བཞིན་རྫས་ལས་འགྲོ། དཀའ་ངལ་རྒྱག་དགོས་ན་ངར་བཞིན་རྫས་ལས་འགྲོ། དེ་ནང་བཞིན་འོང་འདུག་ལ་རེད་ཡ། འོ་ཡ་ཁྱེད་རྣམ་པ་གི་ཁྱེད་ཚོ་གི་ད་བུ་ལོན་རོགས་པ་རྒྱ་ནི་སྲོག་འགྲོ་ལས་བྲིས་ནི་འདང་མ་གཏོང་མི་སྲིད། བུ་ལོན་སོགས་ལས་མ་རེད་ཤ་ཉེ་སོ། དེ་ནས་ང་རང་ཉིད་འགྲོ་ན་དངོས་གནས་དྲང་ནས་ད་མི་ངར་པོ་མི་འཇོན་པོ་ཞིག་དེ་སྔ་འགྲོ་ཡིན་ན་ཨེ་དྲན་མ་མྱོང་། ད་རུང་འགྲོ་ན་དེ་འདྲ་དྲན་ས་མ་རེད། ཡིན་ན་ཡང་ད་དཀའ་ངལ་རྒྱག་གི་ཡིན་ན་གྲུབ་འབྲས་100%མཐོང་རྒྱུ་ཡོད་སྲིད་ལ་རི་ཧོ་ཚེ་རིང་གི་གི་ད། དེ་ནས་ཁྱེད་རྣམ་པ་བུ་ལོན་མི་གི་སྲོག་འགྲོ་ལ་བྲིས་མ་འདང་ན་ར་ཞོགས་པ་སྔ་ལངས་སྒོར་མོ་20་ཅིག་ནི་ལས་ཀ་ལུས་ར། སྒོར་མོ་1་ཡོང་ན་1་སོ་2་ཡོང་ན་2་སོ་3་ཡོང་ན་3་སོ་ར་ཤི། དེ་ནས་སྒོར་མོ་ག་ཚིག་ཡོང་ན་ཇེ་ཉུང་ཇེ་ཉུང་ཉི་མ་རེ་ལ་འོང་རུ་ད་ལས་ཤི། དེ་ཡིན་དུས་སྒོར་མོ་མི་སོ་ནི་འདང་མ་གཏོགས་ག་ཚིག་ཡོང་ན་དེ་ཚོ་སོ་ཉི་མ་བཙལ་ལ་བཙལ་བ་དང་བཙལ་གཉིས་བ་དང་གཉིས་གཅིག་ཏུ་ར་ཤི། དེ་སྒོར་མོ་ག་ལེ་ག་ལེ་བུ་ལོན་སོང་འགྲོ་རྒྱུ་རེད་དྲན་ད།